མཁས་པ་རྣམས་ཀྱིས་དཔྱད་པ་ཡིས། ཤེས་བྱ་ཤེས་ན་མཁས་པར་བགྲངས། བ་གླང་རྒན་གཞོན་དཔྱོད་པ་ལ། བླུན་པོ་མཁས་ཀྱང་ཡོན་ཏན་མིན་ཟེར། ད་མཁས་མི་མཁས་ཟེར་ཙི་གི་གི་ཆེ་གི་བ་གླང་འདི་ལོ་ཆེ་ཆུང་ཆི་མོ་ཟིག་རེད་བལྟས་ཙི་གི་ད་ཧ་གོ་ནི་ཙམ་ཟིག་གི་མྱིང་མཁས་པ་ཟེར་ནི་མ་རེད་ཟེར་ནི་རེད། ད་ལྟ་ར་ཚིག་རྩི་རྒྱུ་ལ་སོགས་པ་དེ་ཤེས་བྱ་ཤིན་ཏུ་རགས་པ་ཟིག་རེད་ཟེར་ནི་རེད། ད་མཁས་པ་ཟེར་ཙི་གི་ཆི་མོ་ཟིག་རེད་ཟེར་ན། དཔྱད་པའི་སྒོ་ནས་རིགས་ལམ་དྲི་མ་མེད་པའི་སྟེང་ནས་བརྡར་ཤ་མ་བཅད་ན་ད་ག་ཟེ་ལྷན་སྐྱེས་ཀྱི་བློ་རགས་པ་འདིས་ཐག་མི་ཆོད་ནས། དེའི་གི་ཤེས་བྱ་གི་གནས་ཡ་འཇུག་རྒྱུ་བོ་དེ་འཇུག་ཐུབ་མཁན་གི་སྐྱེས་བུ་དེ་མྱིང་མཁས་པ་ཟེར་ནི་རེད་ཟེར་ནི་རེད། ད་འདི་གི་ཅིག་གི་སྤྱིར་བཏང་མྱི་འདིའི་བློ་འདི་ལྷན་སྐྱེས་ཟིག་ད་ད་གི་ཆི་ཟིག་གོ་ནི་ལྷན་སྐྱེས་མ་ཡིན་པ། སློབ་གསོ་དང་འདི་མོ་གི་སྟེང་ནས་གསོ་དགོས་རྒྱུ་རིགས་གཉིས་ཡོད་ནི་རེད། ང་ཅིག་གི་བསམ་བློ་འདི་ཆ་ན། སྤྱིར་བཏང་ང་ཚོའི་བསམ་བློ་འདི་གི་ཅིག་གི་ནང་ཆོས་གི་མཚན་ཉིད་གི་ནང་ནས་དབྱེ་ཙི་གི་རྟོག་མེད་ཀྱི་ཤེས་པ་ཟེར་རྒྱུ་ཟིག་དང་རྟོག་པ་ཟེར་རྒྱུ་ཟིག་གི་དབྱེ་བ་གཉིས་ཕྱེ་ནི་རེད། དེའི་ནང་ནས་ད་རྟོག་པ་རེད་ར། རྟོག་པ་འདི་ལྷན་སྐྱེས་ནས་ད་དཔེ་འཇོག་ཁ་ཡིན་ན་གི་ཅིག་གི་མིག་གི་གཟུགས་མཐོང་བ་ལ་བརྟེན་ནས་ཡིན་ན། ད་གང་ལྟར་དབང་པོ་ཡུལ་དུ་ཤར་བའི་ད་ཚ་བ་ན་བ་ལ་སོགས་པ་ལུས་ཚོར་མྱོང་དུས་སེམས་ནང་ནས་ཚ་ཡི་གདུང་བ་སྐྱེས་ནས་ཚ་གི་བསམ་རྒྱུ་ལ་སོགས་པ་འདི་མོ་གི་མྱོང་ཚོར་འདི་དག་ཆི་ཟེར་ནི་རེད་གོ། སློབ་གསོ་གི་སྟེང་ནས་སྐྱེད་སྲིང་རྒྱག་དགོས་ནི་མ་རེད་ཟེར་ན། འདི་ཅན་པོ་དེ་ཁོ་ལྷན་སྐྱེས་ཀྱི་བློ་གི་རང་བཞིན་གི་དེ་རིགས་སེམས་མ་ཤར་འོང་རྒྱུ་ཟིག་རེད། ད་གི་ཕལ་ཆེར་ད་བུམ་པ་རྟོགས་པའི་བློ་ཟིག་བཞག་ན་ཆོག་གི། ད་དེ་ལྟ་བུ་ཟེར་ན་ཁོ་ལྷན་སྐྱེས་རང་བཞིན་གི་ཡོང་རྒྱུ་ཟིག་རེད། རེད་དེ། བུམ་པ་མི་རྟག་པ་ཡིན་ནོ་ད་བུམ་པ་བདག་མེད་པ་ཡིན་པ་ལ་སོགས་པ་དེ། གཏན་ཚིགས་དང་རྒྱུ་མཚན་གི་སྟེང་ནས་ར་མ་སྤྲོད་ད་ཁོ་ལྷན་སྐྱེས་གི་ངམ་ངམ་ཤུགས་ཤུགས་གི་བུམ་པ་དེ་མི་རྟག་པ་རེད་ཡ་བསམ་རྒྱུ་གི་བསམ་བློ་དེ་སྐྱེ་ནི་མ་རེད་ཐུབ་ཟེར་ནི་རེད། དེ་སོང་དུས་ན་ད་འདིའི་ཚིག་འདི་གི་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། མྱི་གི་བློ་འདི་ལྷན་སྐྱེས་ཟིག་ད་ད་གི་དཔྱད་པའི་སྒོ་ནས་སློབ་སྦྱོང་ཡིན་ནི་ཡ་ར་གསར་དུ་སྐྱེ་དགོས་རྒྱུ་གི་བློ་གཉིས་ཡོད་པའི་ནང་ནས་ལྷན་སྐྱེས་ཀྱི་བློ་འདི་དག་གི་དཔྱོད་པའི་ཁྱབ་ཁོངས་ཙམ་ནས་མཁས་པ་ཟེར་རྒྱུ་བོ་དག་ཡེད་རྒྱུ་མིན་ཟེར་ནི་རེད། ད་སློབ་སྦྱོང་ཁྱོད་ཙི་ག་ཡེད་མི་དགོས་ག་གེ་མ་ཡིན་ན་རང་བཞིན་གི་ཤེས་ཡོང་རྒྱུ་ཅན་པོའི་ཤེས་བྱ་འདི་མཁས་མི་མཁས་རྟགས་གསལ་བོ་གཉིས་དེ་མ་རེད་ཟེར་ནི་རེད། མཁས་མི་མཁས་རྟགས་གསལ་དེ་ཆི་ཟིག་རེད་ཟེར་ན། སློབ་སྦྱོང་ཡིན་ནི་ད་ཤེས་བྱ་རིག་པའི་གནས་དཔྱད་པ་བརྒྱབ་ནི་ད་དཔྱད་པའི་ནང་ནས་ཤེས་དགོས་ནི་བརྡར་ཤ་གཅོད་དགོས་རྒྱུ་གི་ཤེས་བྱའི་གི་ཁྱབ་ཁོངས་དེ། མཁས་མི་མཁས་རྟགས་གསལ་གི་གནས་གཙོ་བོ་རེད་ཐུབ་ཟེར་ནི་རེད། དེ་རེད་སོང་དུས། ད་ཡིན་དང་མིན་གི་མཁས་པ་ཆགས་དགོས་ན་ལྷན་སྐྱེས་གི་བློ་ཉི་ཚེ་བ་ཙམ་གྱིས་བློ་ཚིམ་ནི་བསྡད་ན་མི་ཡོང་གི་ཟེར་ནི་རེད། ཡིན་དང་མིན་གི་ཡིག་རིགས་གང་རུང་བ་བསྟེན། དགེ་རྒན་ན་བསྟེན། མན་ངག་བསྟེན་ན་ད་སློབ་སྦྱོང་ཡེད་དགོས་ནི་རེད། དེ་གི་སློབ་སྦྱོང་ཡིན་ན་མཁས་པ་ཆགས་རྒྱུ་རེད་མ་གཏོགས་ལྷན་སྐྱེས་གི་བློ་སློབ་སྦྱོང་ག་གེ་མ་ཡེད་ལྷན་སྐྱེས་གི་ཤེས་བྱ་ངོས་འཛིན་ཚུལ་གི་གྲངས་ཀ་ཙམ་གི་སྟེང་ནས་ཁོ་མཁས་པ་ཡིན་མི་མཁས་པ་ཡིན་ཟེར་ན་དེ་སྐབས་འདི་ནས་མཁས་མི་མཁས་གི་དེ་འདི་འདྲ་འགྲོ་མ་རེད་དག་གསུངས། དེ་ནས་དེའི་ཤོ་ལོ་ཀ་གཞུག་མའི་ནང་ཆི་གསུང་གོ་གི་ཟེར་ན། རྒྱ་མཚོ་ཆུ་ཡིས་མི་ངོམས་ཤིང་། རྒྱལ་པོའི་བང་མཛོད་ནོར་གྱིས་མིན། འདོད་ཡོན་སྤྱད་པས་མི་ངོམས་ཏེ། མཁས་པ་ལེགས་སྤྱད་ཀྱིས་མི་ངོམས་ཟེར་ནས། ད་འདི་ནི་ཆི་ཟེར་ན་མི་ངོམས་པ་བཞི་འདྲ་ཟིག་བརྩིས་ཡོད་གི། ད་དཔེ་སྦྱར་ནི་ཟེར་ན་ཆོག་གི། ད་དཔེ་སྦྱར་ནི་ཟེར་ན་ཆོག་གི། རྒྱ་མཚོ་ཆུ་ཡིས་མི་ངོམས་ཟེར་ཚིག་གི་ཆི་ཟིག་ཟེར་ནི་རེད་ཟེར་ན། རྒྱ་མཚོ་ཆེན་པོའི་ནང་ཆུ་ཆི་མོ་ཟིག་བཞུར་ན་ད་གི་ད་ཁ་གང་ནི་ད་རྒྱ་མཚོ་དེ་ནས་འབོ་ནི་ད་ནང་མི་ཆུ་རྒྱུ་ནི་ད་དེ་མོ་ཟིག་ཁྱོན་ནས་ཡོད་ནི་མ་རེད་ཟེར་ནི་རེད། སྤྱིར་བཏང་འདིའི་སྐབས་ཀྱི་ངོམས་མི་ངོམས་དེ་ཚིམ་མ་ཚིམ་གི་དོན་ནའང་འཇུག་ན་ཆོག་ནི་རེད། ད་གི་ད། རྒྱ་མཚོ་ཆེན་པོའི་ནང་ཆུ་བཞུར་ན་ད་ཆུ་བཞུར་ས་མེད་གི། ཁ་གང་སོང་བ་གི་ཟེར་རྒྱུ་མེད་གི་ཟེར་ནི་རེད། ཁོ་ཇི་ཙམ་ཆུ་ཕྲན་ཡན་ལག་ད་ཧ་གི་མཐའ་ཡས་པ་ཟིག་འཛམ་གླིང་གི་ས་ཆ་ནས་ཆུ་བོ་ཡོངས་རྫོགས་མཐར་རྒྱ་མཚོའི་ནང་འབབ་གི་ཡོད་རེད་དེ། ཇི་ཙམ་བབས་ན་ཡང་ཁོ་རྒྱ་མཚོ་ཁོ་ལྟེམ་མེ་རིན་ཆེན་འདུག་རྒྱུ་མིན་ན་ནང་མི་ཤོང་རྒྱུ་མེད་གི་དེ་ཟེར་ནི་རེད། རྒྱ་མཚོའི་ཤོང་ཚད་དེ་དེ་མོ་ཟིག་རེད་ཟེར། ཡང་དཔེ་གཅིག་ཆི་ཟིག་རེད་ཟེར་ན། རྒྱལ་པོའི་བང་མཛོད་ཟེར་ན་ཆོག་གི། ད་རྒྱལ་ཁབ་ཟིག་གི་ཁུར་གི་བང་མཛོད་ད་དཔལ་འབྱོར་དེ། ད་རྒྱལ་ཁབ་དེའི་དཔལ་འབྱོར་ཡར་རྒྱས་སོང་ན་འདང་བཞག་ནི་རེད། ད་ཁྱོན་ནས་མི་དགོས་གི་ཟེར་ན་འདུག་འདུག་ཉི་མ་ཟིག་ཡོད་ནི་མ་རེད་ཟེར་ནི་རེད། དཔེར་ན་ད་ལྟའི་དུས་ལྟ་བུ་ཟིག་ཡིན་ན། ནུབ་ཕྱོགས་ཨ་མི་རི་ཀའི་རྒྱལ་ཁབ་ལྟ་བུ་ཟིག་ན་འཛམ་བུ་གླིང་གི་སྟེང་ནས་ད་དཔལ་འབྱོར་ཆེས་ཆེ་ཤོས་གི་རྒྱལ་ཁབ་ཟིག་རེད་ར། ཡིན་ནའང་ད་ཁོ་ཚོའི་དཔལ་འབྱོར་དེ་དཀའ་ངལ་ར་འཕྲད་གི་འཕྲད་གི་འགྱོ་རྒྱུ་མ་གཏོགས་ད་འཛམ་གླིང་གི་སྟེང་གི་ཕྱུག་པོ་རེད། ད་འདང་སོང་ནི་རེད། རྒྱལ་ཁབ་དེ་རྒྱུ་མི་དགོས་གི་ཟེར་ནས་ཉི་མ་ཟིག་ཡོད་ནི་མ་རེད་ཟེར་ནི་རེད། ད་རྒྱལ་པོའི་བང་མཛོད་དེ་ལོངས་སྤྱོད་ཇི་ཙམ་འཕེལ་ན་དེ་ཡིན་ན་ཧ་ར་ངོམས་པ་མེད་པ་འཕེལ་རྒྱུ་མ་གཏོགས། འདི་གི་འདང་གི་འདི་གི་མི་འདང་གི་གི་ཚད་མེད་གི་དེ་ཟེར་ནི་རེད། འདོད་ཡོན་སྤྱད་པས་མི་ངོམས་ཏེ་ཟེར་གི། ད་དཔེ་འཇོག་པ་ཡིན་ན་འདོད་པའི་ཡོན་ཏན་གི་ཅིག་གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་པའི་ཆགས་པ་ལྟ་བུ་ཟིག་ཡིན་ན། ད་དཔེར་ན་གི་ཅིག་གི་ཟ་མ་ཟ་རྒྱུ་ཡིན་ན་ཆོག་གི། ཇ་འཐུང་རྒྱུ་ཡིན་ན་ཆོག་གི། འདི་གི་ཅིག་གི་རོ་ལ་སྲེད་པའི་སྲེད་པ་གི་སྟེང་ནས་མང་ཆེ་བ་དེ་རིགས་ཟ་གོ་ནི་རེད། དེ་སོང་ཙང་གི་ཟ་རྒྱུ་ཞིམ་པོ་ཟིག་འདུག་ད་ངི་ཟོས་ཚར་ནས་ཡིན། ད་ཡིན་ན་འདོད་པ་ཚིམ་སོང་ནས་ཡིན། ད་ཕྱིན་ཆད་ད་ཟ་མི་དགོས་ཟེར་རྒྱུ་ཁྱོན་ནས་མེད་ཟེར་ནི་རེད། ཟོས་གི་ཟོས་གི་སྲེད་པ་ཇེ་འཕེལ་ཇེ་འཕེལ་ཡིན་ན། འདོད་ཡོན་ཟེར་རྒྱུ་ཁོ་ལོངས་སྤྱད་གི་སྤྱད་གི་མཚམས་མི་ཆད་ད། དེ་དང་སྲེད་པ་ཇེ་འཕེལ་ར་འགྱོ་རྒྱུ་མ་གཏོགས་འདོད་ཡོན་དེ་སྤྱད་ནས་ཚར་འགྱོ་རྒྱུ་ཟིག་ཁྱོན་ནས་མེད་ཟེར་ནི་རེད། ད་འདོད་ཡོན་སྤྱད་ནས་ཡིད་ཚིམ་འགྱོ་རྒྱུ་ཟིག་ཁྱོན་ནས་མེད་ཟེར་ནི་རེད། འདི་འཇིག་རྟེན་གྱི་ཆོས་ཉིད་ཟེར་ན་འདྲ་གི། དཔེ་ཏག་ཏག་བཀོད་གོ་ཡོད་ནི་རེད་ར། དེ་ནས་ད་དཔེ་ཆི་ཟིག་བཀོད་གོ་ནི་རེད་ཟེར་ན། ངེས་པ་དོན་གི་མཁས་པ་ཟིག་ཡིན་ན་ད་ཁོས་ཧ་གོ་སོང་། ཤེས་བྱ་གི་ཁོ་ཡིད་ཚིམ་ནི་ཡིན་ཟེར་རྒྱུ་ཟིག་ཁྱོན་ནས་མེད་ཟེར་ནི་རེད། ཁིར་གི་རིག་པ་ནང་བར་མཁྱེན་ཡངས་བསླབ་ཟེར། མ་ཤི་བར་དུ་ཤེས་བྱ་ཟེར་རྒྱུ་དེ་ཆུ་ཐིགས་བཞིན་དུ་བསགས་ནི་ཁིར་གི་སོང་ཙིག་གི། ཤེས་བྱ་དེ་གི་ད་ཁ་གང་འཇོག་རྒྱུ་ཟིག་ཁྱོན་ནས་མེད། ཤེས་བྱ་དེ་མ་ཤི་བར་དུ་སློབ་འདོད་དང་སྦྱང་འདོད་གི་གང་ནས་སོང་ཙིག་གི། དོན་མཁས་པའི་གི་སྟེང་ན་འཛོམས་དགོས་རྒྱུ་གི་འབྱུང་ཁུངས་གཙོ་བོ་ཟིག་ཡིན་ད་གསུངས་ནི་རེད། ད་འདི་གི་ཆི་ཟིག་གསུང་གི་ཡོད་ནི་རེད་ཟེར་ན། ད་ཕྱོགས་གཅིག་ནས་འདི་གི་ཅིག་གི་གོ་བ་ཟིག་ག་ཡང་གཞན་པ་ཟིག་ཟེར་ན་ཆོག་གི། དེ་རིགས་བླངས་ན་ཆོག་གི། དེ་ཆི་ཟིག་བླངས་ན་ཆོག་གི་ཟེར་ན། མཁས་པ་ལེགས་བྱས་ཀྱིས་མི་ངོམས་ཟེར་ནི་གི་མཁས་པ་དེ་གཅིག་ན་མྱི་ཁེར་ཟིག་ན་གོ་ན་ཆོག་གི། གཉིས་ན་དེ་གི་ཅིག་གི་མི་རིགས་ཟིག་འདྲ་ཟིག་ག་གོ་ན་ཆོག་གི། མི་རིགས་ཟིག་འདྲ་ཟིག་ཡིན་ན་ཤེས་བྱ་སྣ་ཁ་འདི་གི་འདང་སོང་བ་ཟེར་རྒྱུ་ཟིག་མེད་ཟེར་ནོ་དེ་གོ་ན་ཆོག་གི་ར། འུ་ཅག་བོད་ལྟ་བུ་ཟིག་ན་སྲོལ་རྒྱུན་གི་རིག་གནས་ནང་པ་སངས་རྒྱས་པའི་ཆོས་རྩ་བར་གྱུར་པའི་རིག་པའི་གཞུང་ལུགས་མཐའ་ཡས་པ་ཟིག་ཡོད་ནི་རེད། རེད། ད་འུ་ཅག་བོད་མི་རིགས་ཟིག་གི་ངོས་ནས་བལྟས་ན་འདིའི་རིག་གནས་འདི་མིན་མི་དགོས། འདི་གི་ཆོག་ཟེར་ན་ད་ཁྱོན་ནས་འགྲིག་ཡོད་པ་མ་རེད་ཟེར། ད་རུང་འུ་ཅག་གི་བོད་ད་ཡིན་ནའང་སྔར་མེད་རྒྱུ་གི་ཤེས་རིག་རྣམ་གྲངས་འཛམ་གླིང་འདིའི་ཐོག་ཡོད་རྒྱུ་ཟིག་མི་མཁོ་རྒྱུ་ཟིག་ཁྱོན་ནས་མེད་ཟེར་ནི་རེད། བོད་གི་མི་རིགས་འདི་དཔལ་ཡོན་འདི་རྒྱ་མཚོ་ཆེན་པོ་ལྟ་བུ་ཟིག་ག་ནི། འདིའི་རྒྱ་མཚོ་འདི་ན་ཆུ་འདི་མཁོ་ད་འདི་མི་མཁོ་ཟེར་རྒྱུ་ཟིག་མེད། ཆུ་ཕྲན་ཐམས་ཅད་པོ་ནང་བཞུར་ཚུལ་གི་གཏམ་མཁོ་ཟེར་ནི་རེད། དེ་མོ་གི་སྟེང་ནས་ཧ་ར་དེ་རིགས་གོ་བ་བླངས་ན་ཡང་འདི་གོ་བ་ལེན་རྒྱུ་ཡོད་གི་བསམ་འདུག་གི། དེ་གི་མཁས་པ་ལེགས་བྱས་ཀྱིས་མི་ངོམས་ཟེར་ནོ། དེ་གི་མཁས་པ་ལེགས་བྱས་ཀྱིས་མི་ངོམས་ཟེར་ནོ་འདི་རིག་གནས་ཡང་མཐའ་མེད་ཟེར་བ་ནི། མདོར་ན་ཡོན་ཏན་ན་མཐའ་མེད་ཟེར་ནི་རེད། ཡོན་ཏན་ན་མཐའ་མེད་དུས་ངེས་པ་དོན་གི་མཁས་པ་ཟེར་ན་དེ་གི་ཤོང་ཚད་ད་ཡང་མཐའ་ཡོད་པ་མ་རེད་ཟེར་ནི་རེད། དེ་གི་མོས་པ་ཡང་མཐའ་ཡོད་ནི་མ་རེད་ཟེར་ནི་རེད། ངའི་རོགས་པ་ཟིག་ག་མཁས་པ་ཟིག་ཡོན་ཏན་ཅན་ཟིག་གི་སྐད་ཆ་ཟིག་ག་དེ་མོ་ཟིག་ཡོད་ཐལ། ད་ལྟ་ཇི་མ་ཇི་བཞིན་གི་མི་དྲན་གི། ད་ཁོས་ནམ་རྒྱུན་ལོངས་སྤྱོད་ད་ཆོག་ཤེས་བསྟེན་འདུག་ཟེར། ཡོན་ཏན་ན་སྲེད་པ་འཕེལ་འདུག་ཟེར་ནི་རེད། ནམ་ཡིན་ན་ཁོའི་ཡོན་ཏན་ཟིག་གི་ཐོག་འདོད་རྔམ་གི་ཁོའི་སྲེད་པ་གི་གང་འདུག་ཟེར། ད་གི་ལོངས་སྤྱོད་གི་ཐོག་ཁོའི་ཆོག་ཤེས་བསྟེན་འདུག་ད་ཁོའི་མི་ཚེ་གི་བདེ་སྐྱིད་ཡིན་ཟེར་རྒྱུ་ནི་འདྲ། དེ་མོ་གི་ཚིག་ཟིག་ཡོད་ད། ད་ཇི་མ་ཇི་བཞིན་གི་ནི་ང་མི་ཡོང་གི། ད་ད་གི་ཡོན་ཏན་ཅན་ཟིག་ད་ཤེས་ཡོན་སློབ་སྦྱོང་ང་ཤིན་ཏུ་དགའ་མཁན་ཟིག་གི་མྱི་གི་རང་བཞིན་ཕལ་ཆེར་དེ་མོ་ཟིག་ཡིན་དགོས་རྒྱུ་རེད་བསམ་འདུག་གི། དེ་ཡི་སོང་ཙིག་གི་མཁས་པ་ལེགས་བྱས་ཀྱིས་མི་ངོམས་ཟེར་གི་འདུག་རྒྱུ་གོ་བ་འདི་འུ་ཆོའི་མི་རིགས་ཡིན་ན་འདྲ་གི། ཚོགས་སྤྱི་ཟིག་གི་ནང་གང་ཟག་སྒེར་ད་ཚོགས་སྤྱི་ཟིག་གི་ནང་ཡིན་ན་ལྟ་བ་སྣ་ཚོགས་པ་དང་འདོད་ཚུལ་སྣ་ཚོགས་པ་རིག་གནས་སྣ་ཚོགས་པ་ཟིག་ལྷན་ཅིག་ག་དགོས་ནོ་གལ་ཆེ་ནོ། རིག་གནས་རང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 ་གི་གཞན་གི་ཚབ་བྱེད་ན་མ་ནི་གི་ཕན་ནུས་རེ་རེ་ཡོད་པ། དེ་མོ་གི་སྟེང་ནས་ཧ་ར་གོ་བ་བླངས་ཙིག་གི་དེ་གོ་བ་ལེན་རྒྱུ་ཡོད་རྒྱུ་རེད་བསམ་གི། ལེགས་བཤད་སྣ་གཅིག་དང་ཤེས་མྱི་གང་ཟག་སྒེར་བ་ཟིག་ག་མཚོན་ན་ལེགས་བཤད་གི་མི་ཚིམ་ནོ། དེ་བཞིན་དུ་མི་རིགས་ཟིག་དང་ཚོགས་པ་ཟིག་ག་མཚོན་ན་ཤེས་རིག་རྣམ་གྲངས་ཁེར་མ་ཟིག་གི་ཚིམ་ནས་མི་འདུག་པར། ད་ཤེས་རིག་ཁེར་མ་ཟིག་ག་བསྟོད་པ་ཡིན་ན་ཡ་མཚན་ཡིན་ཚུལ་རྐྱང་རྐྱང་བཤད་ན་དེ་ཙམ་གྱིས་མ་ཚིམ་པར། ད་རུང་སྔར་ཡོད་པའི་རིག་གནས་ཀྱི་ཐོག་གཞན་དང་གཞན་ནས་རིག་པའི་གནས་ཀྱི་རྣམ་གྲངས་མཐའ་ཡས་པ་ནང་འདྲེན་ཡོད་རྒྱུ། འདི་མོ་གི་གོ་བ་བླངས་ན་ཡང་འགྲིག་རྒྱུ་རེད་བསམ་འདུག་གི། མཁས་པ་ལེགས་བཤད་ཀྱིས་མི་ངོམས་ཟེར་ནི་རེད། དེ་ནས་ལེགས་བཤད་བྱིས་པ་དག་ལས་ཀྱང་། མཁས་པ་རྣམས་ནི་ཡོངས་སུ་ལེན། དྲི་ཞིམ་བྱུང་ན་རི་དྭགས་ཀྱིས། ལྟེ་བ་ལས་ཀྱང་གླ་རྩི་ལེན་ཟེར་ནི་རེད། ད་དུ་ཁ་རྩང་གོང་ནས་ཡང་དང་ཡང་དུ་ཐ་མ་ཆ་ཚིག་ག་འདིའི་གོ་དོན་དུ་བུད་ཐལ་ར། བུད་ཐལ། ད་ད་རུང་འདི་ནས་གོ་བ་བླངས་ཙིག་གི་ཆི་ཟིག་ཟེར་གོ་ནི་རེད་ཟེར་ན། གནས་ལུགས་ཀྱི་སྔུན་ན་མྱི་ཐམས་ཅད་པོ་འདྲ་མཉམ་ཡིན་དུ་ཟེར་ནི་རེད། གནས་ལུགས་ཀྱི་སྔུན་ན། ཞ་ཡི་ཆུང་ཆུང་ཟིག་གི་ཁ་ནང་ནས་བུད་ན་དེ་བློ་རྒྱུ་མཚན་དུ་བྱས་ན་གནས་ལུགས་མེད་ཟེར་རྒྱུ་ཟིག་ད། རྒན་པ་ཟིག་གིས་ཅིག་བཤད་ཟིག་གི་བློ་རྒྱུ་མཚན་དུ་བྱས་ན་མ་བདེན་རུང་བདེན་ཟེར་རྒྱུ་དེ་ཁྱོན་ནས་མེད་ཟེར་ནི་རེད། ཞ་ཡི་ལོ་60་ཅན་ཟིག་གིས་བུམ་པ་མི་རྟག་པ་རེད་ཟེར་ནི་དང་། མྱི་ལོ་90་ཅན་ཟིག་གིས་བུམ་པ་རྟག་པ་རེད་ཟེར་ནི་གཉིས་ཀྱི་ནང་ནས་ལོ་60་ཅན་པོའི་ཁ་ནང་ནས་བུམ་པ་མི་རྟག་པ་རེད་ཟེར་ནོ་དེ་བདེན་གི་ཟེར་ནི་རེད། ལེགས་བཤད་ཟེར་རྒྱུ་དེ་སུའི་ཁ་ནང་ན་ཡོད་མི་ཤེས་ཟེར་ནི་རེད། དེ་བྱིས་པ་དག་ལས་ཀྱང་ཟེར་ནི་བོད་གི་ད་ཆི་ཟིག་འདོད་ཚུལ་ཟིག་མཚོན་གོ་ནི་རེད། བོད་གི་ཅིག་ཡིན་ད་མིན་གི་ད་ཁྱོད་ཞ་ཡི་ཟིག་རེད། ཁྱོད་ཅི་ག་ཤེས་ནི་མ་རེད་ཟེར་རྒྱུ་དེ་འདོད་ཚུལ་དེ་ཡོད་ནི་ར། དེའི་ལྡོག་ཕྱོགས་ནས་ཁོང་གིས་གསུང་གོ་ནི་རེད། དེ་གི་ལེགས་བཤད་ཟེར་རྒྱུ་དེ་ད་སྐད་ཆ་གནས་ལུགས་ཅན་དེ་ཡིན་ད་མིན་གི་རྒན་པ་ཟིག་དང་ལོ་ལོན་ཟིག་གི་ཁ་ནང་ན་ཡོད་ནི། ཞ་ཡི་གི་ཁ་ནང་ན་མེད་ནི་དེ་མོ་ཟིག་མིན། སུའི་ཁ་ནང་ནས་བདེན་པའི་སྐད་ཆ་བཤད་ན་དེ་ཁས་བླངས་ཟིག་གི་གནས་ལུགས་ཀྱི་སྔུན་ན་མྱི་ཐམས་ཅད་པོ་འདྲ་མཉམ་ཡིན་ཟེར་དེ་བསྟན་གི་ཡོད་ནི་རེད། དེ་གི་གནའ་ཟིག་ག་འདི་མོ་གི་སྒྲུང་ཟིག་ཡོད་ནི་རེད། ཨན་ཐུའུ་ཧྲིན་ཟེར་གི་འདུག་རྒྱུ་གི་བྱིས་སྒྲུང་འབྲི་གི་འདུག་ནི། འདི་མོ་ཡུ་རོབ་གི་མི་ཟིག་ཏན་མའེ་ཟེར་ནི་དེང་སང་རྒྱལ་ཁབ་བཟོ་རྒྱུ་དེ་ནས་གི་བྱིས་སྒྲུང་འབྲི་མཁན་གྲགས་ཅན་ཟིག་རེད། དེའི་བྱིས་སྒྲུང་དེའི་ནང་རྒྱལ་པོ་ཟིག་ག་ཧ་ལས་པ་གོན་པ་དགའ་རྒྱུ་ཟིག་ཡོད་ནི་རེད། གོན་པ་འདྲ་མི་འདྲ་གོན་གོན་ནི་བར་ཟིག་ག་ཁྱོན་ནས་ཚར་སོང་ནི་རེད། དེའི་རྒྱལ་པོ་དེ་གོན་མ་མྱོང་ནི་གོན་པ་ཟིག་ཁྱོན་ནས་མེད་ཚེ། ད་གོན་པ་གསར་བ་ཏག་ཏག་དེ་རིང་གི་སང་ཉིན་གྱི་གོན་དེ་ཡི་འདུག་ད་གི་ད་གར་ས་གར་བརྡ་བརྒྱབ་ནི་གོན་པ་གསར་བ་བཟོ་ཤེས་ནི་ཨེ་ཡོད། ཡོད་ན་ཁོས་ད་ཤི་གི་བྱ་དགའ་ཆེན་པོ་སྤྲད་རྒྱུ་ཡིན་ཟེར་གར་ས་གར་བརྡ་བརྒྱབ་ནི་འདྲ་མི་འདྲ་ཡོང་ཟིག་ད་བར་ཟིག་ག་ད་གོན་པ་གསར་བ་བཟོ་ཤེས་ནི་མེད་སོང་། ད་གི་ཉིན་གཅིག་ཟིག་ག་མྱི་ཟིག་ག་ཧ་ལས་ཡི་ཁྲམ་པ་གཉིས་ཡོང་ནི། ད་གཉིས་ཀྱིས་ལྐོག་ག་བཅོས་ཡིན་ནི་རྒྱལ་པོ་མགོ་གཡོགས་ནས་སོང་ནི་རེད། མགོ་གཡོགས་ནས་སོང་ནི་ཟེར་ན་མྱི་ཟིག་ག་གཉིས་ཐོན་འཇག་ནི་རེད། ཐོན་འཇག་དུས། ད་ཁོང་གཉིས་ཀ་ཞིག་གི་གོན་པ་ཟིག་བཟོས་ན་ད་ཡིན་ཡ་མཚན་པའི་གི་གཉིས་ཀྱི་གོན་པ་ཡག་པ་ཁོང་གཉིས་ཀྱིས་བཟོ་ནི་རེད་དུ་ཟེར་ནི་རེད། རེད། ད་ཁོང་གཉིས་ཀྱིས་བཟོས་ནི་གོན་པ་འདི་གི་བཟོ་བྱེད་ཀྱི་རྒྱུ་ཆ། ཅ་ལག་ དེ་ཐམས་ཅད་པོ་དེ་གསང་བ་ཟིག་ཡིན་ཟེར་ནི་རེད། མྱི་བསོད་ནམས་ཅན་ཟིག་མིན་ན་རང་ཁའི་མྱི་ཟིག་གིས་ཁྱོད་ནི་སྐྱོ་རེ་ཡིན་ནི་མ་རེད་ཟེར་ནི་རེད། རིག་ནི་མ་རེད་ཟེར་ནི་རེད། དེ་ནས་ཡ་རྒྱལ་བོས་ད་ཧ་ལས་པ་རེད། ཁྱེད་གཉིས་ཀྱིས་ཁོ་གོན་པ་བཟོས་ད། གོན་པ་ཁྱེད་གཉིས་ཡག་པ་ཟིག་བཟོས་ད། ཁོའི་བྱ་དགའ་ཆི་ཟིག་དགོས་ན་ཁྱེད་གཉིས་ཀ་སྤྲད་དེ་ཟེར་ནི་རེད། ད་གི་ད་ཉིན་ཙིག་གི་དེ་གཉིས་ཀྱིས་གོན་པ་བཟོས་ནི་རེད། གོན་པ་བཀྲུས་མར་ར་ཐུག་རྒྱབ་པ་དེ་ཡིན་དུས། ཆ་རེ་གི་ལྟོས་སུ་དེ་མཆོད་ཚུལ་དེ་རིག་རྒྱུ་མ་འོ་ཙི། རིག་རྒྱུ་མ་འོ་ཙི། ད་སེམས་ཟིག་ག་ཡ། ད་བསོད་ནམས་མེད་ནི་ཆ་གིན་འདི་མི་རིག་ནི་རེད་ཟེར་གོ། ད་ལ་བསོད་ནམས་མེད་གོ་ནི་ཡིན་གྱི་རེད་བསམ་མོ། མི་རིག་གི་ཟེར་ཁྱོད་ནི་མ་འོ་ནི་རེད། ད་རིག་གི་ཅན་པོ་ཡི་སྟེང་ནི་དེ་དུས་ཧ་ར་ཐུག་རྒྱབ། ད་གི་གཉིས་ཀྱི་ཨུ་བདེ་གི་མི་བདེ་གི་ཟིག་ཁ་བརྡ་ཡི་དེ་ཡིན་ནི་བཟོ་ཡི་དེ་མིན་ནི་རེད། ད་གི་ད་རྒྱལ་བོ་ཁོ་རྒྱལ་བོའི་གོན་པ་གོན་རན་ཅིག་ཡིན། བློན་པོ་ཐམས་ཅད་ཀྱིས་མ་རིག་ཟེར། ད་ཡིན་ནའང་མི་རིག་གི་མྱི་གཅིག་གིས་ཟེར་མ་འོ་ནི་རེད། ད་བསོད་ནམས་མེད་གི་ད་ཟེར་འཇུག་གོ་བསམ་མ། ད་གི་ཆི་ཟིག་རེད་ཟེར་དུས། ཡིན་ཙིག་ད་གོན་རན་ཅིག་ནི་རེད། གོན་རན་སོང་ན་རྒྱལ་བོའི་གོན་པ་ཁ་ཚོང་ཧོན་ནི་རྒྱལ་རབས་སྐབས་ད་གི་མགྱོགས་པོ་འདྲ་བརྒྱབ། ད་དེ་ཡིན་ན་ཁི་གཉིས་ཚིག་ག་ཡི་དེ་བཞག་དུས་རྒྱལ་བོའི་མཆོད་ཚིག་ག་མ་རིག་ཟེར། ད་ཁྱོད་ནི་བསོད་ནམས་ཅན་ཆ་གིས་རིག་གི་ཡོད་ཀྱི་རེད། ད་ཁོ་རྒྱལ་བོ་ཟིག་རེད། ཁོས་མི་རིག་གི་ཟེར་བཞག་ད་དཔེ་བསགས་བཞག་གོ་བསམ་ནས། ད་གི་འདི་བསོད་ནམས་ཅན་ཆ་གིས་རིག་གོ་ན་ཐང་ཟེར་ནི་རེད། ད་གི་བློན་པོ་ཆ་ཨ་ཡག་གི་ཟེར་དུས་བློན་པོ་ཆ་གིས་ཡག་གི་ཟེར་བཞག་ཟེར། ད་ཁོ་ཁྱོད་ནི་འགྲིག་གི་མེད་གི་ད་བསམ་ཟེར། རྒྱལ་བོས་ཨ་ད་བདེ་གི་ཡ་འགྲིག་གི་ཡ་ཟེར་ཟེར། ད་གི་མྱི་ཀུན་པོས་རིག་གི་ཟེར་དུས་རིག་གི་མེད་ནི་ཐམས་ཅད་ཀྱིས་མི་རིག་གི་ཟེར་མ་ཧོ་ན་རིག་གི་ན་རིག་གི། རྒྱལ་བོའི་གོན་པ་ཤི་གི་ཡག་གི་ཟེར་ནི་རེད། དེ་ནས་མྱི་མང་འདུ་འཛོམས་ཡ་མཚན་ཕོ་བྲང་གི་སྨིན་ནས་འཛོམས་ནི་ད་རྒྱལ་བོ་དེ་སྐྱིད་ནས། ད་བརྗིད་ཉམས་ལྡན་པའི་ངང་ནས་སྐྱིད་ནས་སོང་ནི་རེད་ར། གོན་པ་སྔ་ན་མེད་པའི་ངོ་མཚར་ཅན་གོན་ནི་དེ་རེད་སོང་དུས། མྱི་མང་ཐམས་ཅད་ཀྱིས་གོན་པ་ཡག་གི། ད་ལ་ལས་རྒྱལ་བོའི་གོན་པའི་ཁ་དོག་གཅིག་ཟིག་རེད་མིག་ཟིག་རེད་ཟེར་ཧུར་གྱིས་དེ་ཡིན་ནི་རེད། རྒྱལ་བོའི་མཆོད་ཚིག་ག་ཁོ་ནོ་ནི་མ་ཅི་རུང་རེད་ར། དེ་ནས་སོང་དུས་ན་བར་ཟིག་ག་ཞ་ཡི་ཆུང་ཆུང་ཟིག་གིས་སྐད་གསང་མཐོན་པོའི་ངང་ནས་ཅི་ཟེར་ནི་རེད་ཟེར་དུས། རྒྱལ་བོ་སྐྱིད་རུང་རེད་ཟེར་བཞག་ནི་རེད། ཤེས་ཤེས་གི། དེའི་སོང་ཙིག་གི་ད་མྱི་ཟེར་གི་འདུག་རྒྱུ་བོ་དེའི་མྱི་རྒན་པ་དེ་ཟེར་ན་ཆོག་གི། འདི་གི་མཚམས་མཚམས་མ་གནོན་ཤུགས་ག་བརྟེན་ནི་ད་དངོས་ཡོད་གི་གནས་ཚུལ་རེ་ཁ་བཅག་ཐུབ་ནི་མ་རེད། ད་གཏམ་རྒྱུད་གི་ཤུགས་ན་དེ་རེད། ཞ་ཡི་གི་སེམས་ཟེར་རྒྱུ་བོ་ལྷད་མེད་ར་དྭངས་གཙང་ར་ཇི་མ་ཇི་བཞིན་པོ་བཤད་ཆོག་ནི་རེད། རྒྱལ་བོ་སྐྱིད་རུང་ཡིན་ནོ་ཟེར་བཞག་ནི་རེད། རྒྱལ་བོ་སྐྱིད་རུང་ཡིན་ནོ་དོན་དངོས་ཡིན་ནི་རེད། ད་ཐམས་ཅད་གི་དེ་སྐྱིད་རུང་མ་རེད་གོན་པ་ཡག་གི་ཟེར་དུས་བདེན་པ་ཡིན་ནི་ཡག་ནོ་སྐད་ནི་གཅིག་གིས་གཅིག་ག་རྫུན་བཤད་ནི་བསྡད་བསྡད་ནི་རེད་ཟེར་ནི་རེད། ད་གི་ས་སྐྱ་པཎྜི་ཏ་གིས་ན་དག་གསུང་གོ་ནི་རེད་ར། ལེགས་བཤད་བྱིས་པ་དག་ལས་ཀྱང་མཁས་པ་རྣམས་ནི་ཡོངས་སུ་ལེན་ཟེར་ནོ། འདི་མི་གི་འཇིག་རྟེན་ཐམས་ཅད་ནི་མྱི་ཀུན་པོའི་སྐད་ཆ་དྲང་མོ་བཤད་ཕོད་གི་མེད་ནི་ཀ་ཞ་ཡི་ཟིག་གིས་དྲང་མོ་དྲང་རྐྱང་བཤད་ཀྱང་། ད་གི་འདི་གི་གཏམ་རྒྱུད་འདྲ་ཟེར་ན་དེའི་གི་གཏམ་རྒྱུད་དུ། ཧ་ལས་པའི་དོན་སྙིང་ཅན་གི་གཏམ་རྒྱུད་ཟེར་ནི་རེད་གོ། ཧ་ར་དེ་ན་བྱིས་སྒྲུང་འདྲ་ཟེར་ནི་རེད་ད། ད་དངོས་གནས་དྲང་གནས་གི་གལ་ཆེན་གི་གཏམ་རྒྱུད་ཟེར་རེད། ད་གི་ང་ཆོ་གི་ས་པཎ་གི་གསུང་འདི་མི་ཟིག་གི་སྐད་ཡིན་ན་ད་གཏམ་རྒྱུད་དུ་དེ་རིགས་སྦྱར་ཚིག་གི་སྦྱར་རྒྱུ་ཡོད་རྒྱུ་རེད་བསམ་འདུག་གི། ད་གི་མདོར་ན་གནས་ལུགས་ཀྱི་སྔུན་ན་ཁྱོན་ནས་བློ་གི་དབྱེ་བ་མེད་ཟེར་ནི་རེད། ནམ་རྒྱུན་འཚོ་བའི་ཁྲོད་ན་གུས་བཀུར་གྱི་རིག་གནས་དང་བརྩི་བཀུར་གྱི་རིག་གནས་དུ་ཡོད་ན་ཤེས་གི་ཡག་པ་ཡིན་ཟེར་ནི་རེད། ད་གི་གནས་ལུགས་ཀྱི་སྔུན་ནས་དངོས་གནས་དྲང་གནས་ཀྱི་དཔེ་འཇོག་ཁ་ཡིན་ན་གི་གཅིག་གིས་ང་ཆུང་དུས་དགེ་རྒན་ཟིག་ཡོད་ནི་རེད། དཔེ་ཁྲག་ནང་ནས་དགེ་རྒན་ཟིག་ཀིརྟི་དགོན་པའི་ནང་ད་གྲོངས་སོང་ནི་རེད། ལས་རྒན་རྒན་པ་སོང་ནི་རེད། ཧ་ལས་པའི་བཀའ་དྲིན་ཆེན་པོ་རེད། ང་དེའི་རྒྱུན་གི་ང་ཆ་ད་ཟེར་ནི་རེད། ཆོས་ར་ནང་ནས་ཡོང་ཚིག་གི་དགེ་རྒན་གི་ཁས་ལེན་བཟུང་བཞག་ནས་མཚམས་མ་རྟགས་གསལ་གཅིག་ག་མར་ཆི་ཟིག་དགོས་ནོ་ཉམ་ཆུང་ཆུང་ཡི་ཁྱོད་ནས་བཏང་མི་དགོས་ཟེར། དགེ་རྒན་གི་ཁས་ལེན་བཟུང་ན་མར་དགེ་རྒན་གི་ཁས་ལེན་ཚར་ཁྱོད་ཆེ་ཡ་ཐོང་ཟེར་ནི་རེད། ད་གི་སུ་ར་རྟགས་གསལ་བཏང་ན་དགེ་རྒན་ཡིན་ན་རྣམ་འགྱུར་གི་སྟེང་ནས་གུས་བཀུར་གྱིས་མ་གཏོགས་ཁས་ལེན་གི་སྟེང་ནས་ཁྱོད་ནས་སློབ་མི་དགོས་ཟེར། ད་དགེ་རྒན་གི་བཏང་བཞག་དུས་མིན་དང་ཡིན་ནོ་ཡི་སློབ་འཇུག་ཁྱོད་ནས་མི་དགོས། ད་གི་ཁས་ལེན་སོ་སོ་ཁས་ལེན་ཆི་ཟིག་ཡིན་ན་དྲག་པོ་ཆེ་བཟུང་བ་དང་། ད་གི་རྣམ་འགྱུར་གི་ཐོག་ནས་གུས་ཞབས་ཡོད་ཅག་ཟིག་གི་ཁ་ནང་གི་ཚིག་གི་ཐོག་ནས་ཁས་ལེན་སློབ་ནི་གུས་ཞབས་ཡོད་སྟངས་ཟིག་མེད་ད་ཟེར་ནི་རེད། ད་གསུང་ཁོ། ད་གི་དེ་འདྲ་ཟེར་ན་ང་ཆ་ཆུང་དུས་དེ་ནས་གསུང་གི་བསྡད་ཚིག་གི་ཡང་མྱི་ཚེ་གི་ནང་དཔེ་མེད་ཤུགས་རྐྱེན་ཆེ་གི། དེ་ཡིན་ན། འཚོ་བའི་ནང་གི་གུས་ཞབས་དང་གནས་ལུགས་ཀྱི་སྔུན་ན་མྱི་ཐམས་ཅད་འདྲ་མཉམ་ཡིན་ནོ་ད་གཉིས་ཀ་འགལ་བ་མ་རེད། ད་གི་གནས་ལུགས་ཟེར་རྒྱུ་དེ་དབྱེ་བ་ཁྱོན་ནས་མེད། ལོ་རྒན་གཞོན་གྱི་དབྱེ་བ་མེད་ད་གསུངས་ནི་རེད། ས་སྐྱ་པཎྜི་ཏས། དྲི་ཞིམ་བྱུང་ན་རི་དྭགས་ཀྱིས་ལྟེ་བ་ལས་ཀྱང་སླར་ཚུར་ལེན་ཟེར་ན། དྲི་ཞིམ་པོ་སྒོ་བཞག་ན་གན་གི་རི་དྭགས་ཀྱི་ལྟེ་བ་ན་ཡོད་ན་གི་ཅིག་གིས་ལེན་ཁྱེར་འོང་གི་ཟེར་ནི་རེད། ད་སྤྱིར་བཏང་ཡིན་ན་ཚེ་སྲོག་གསོན་པོ་ཟིག་གི་ལྟེ་བ་ན་བསྡད་དོ་ནི་རེད། བླངས་ན་མ་གི་རེད། ད་སླར་ཚུར་འདྲ་ཟེར་ན་མྱིའི་དགོས་མཁོ་གི་དབང་གིས་ཁོ་ད་བཀོག་ནས་ཁྱེར་འོང་གི་ནི་རེད། དཔེ་དེ་བཞིན་རེད་ཟེར་ན། གནས་ལུགས་ཟེར་རྒྱུ་དེ་ཞ་ཡི་གི་ཁ་ནང་ཡོད་ན་ད་བླངས་ན་འགྲིག་ནི་རེད་ད་གསུངས་ནི་རེད། ད་གི་ད་ལེགས་པར་བཤད་པ་རིན་པོ་ཆེའི་གཏེར་ལས་མཁས་པ་བརྟག་པ་སྟེ་རབ་ཏུ་བྱེད་པ་དང་པོ་ཟེར། ད་གི་ང་ཆོས་ད་རེས་རབ་བྱེད་དང་པོ་ཚགས་སོང་ནི་རེད། ད་འདི་ནང་ཙིག་གེ་ཟིག་ད་བསྐྱར་ཟློས་གི་ཆ་འདྲ་འདྲ་ཕྲན་བུ་ཕྲན་བུ་ཡོད་པ་མ་གཏོགས་སྤྱིའི་ཆ་ནས་ད་ཧ་ལས་པ་རེད་བསམ་གི། ད་རུང་འདི་གི་ལེགས་བཤད་འདི་ཞུས་ན་ཞེ་གི་མང་གི། ད་ངས་བལྟས་ན་འུ་ཆོ་གི་བོད་གི་དམངས་གཙོ་རང་དབང་གི་ལྟ་བ་ཟེར་ན་ཆོག་གི། དེང་སང་གི་མི་ཚུལ་གི་ལྟ་བ་ཟེར་ན་ཆོག་གི། འདི་སྲོལ་རྒྱུན་གི་གཞུང་ལུགས་ཟིག་བཙལ་དགོས་དུས་ས་སྐྱ་པཎྜི་ཏའི་ལེགས་བཤད་འདི་མིན་ན་མེད་གི། འདི་གི་ཆོ་གི་ཞེ་གི་སྲོལ་རྒྱུན་གི་གཞུང་ལུགས་ཧ་ལས་པ་གི་ལེགས་ཉེས་ཀུན་སྤྱོད་བླང་དོར་ད་འདི་ཅན་པོའི་སྟེང་ན་ཁོང་གི་དགོངས་པའི་ནང་དངོས་གནས་དྲང་གནས་གི་གཞན་དང་མི་མཚུངས་པ་གི་འདི་ཡོད་གི། འདི་གི་ཆོ་གི་ད་རུང་ཆི་ཟིག་གོ་ནོ་གོ་ཇེ་སླ་གི་ཐོག་ནས་འདི་བྲལ་ནི་ད་ས་སྐྱ་པཎྜི་ཏའི་གི་ལེགས་བཤད་ནས་འཕྲིན་ལས་གསར་བ་ཟིག་བགྱིས་ག་འཇུག་རྒྱུ་ད་འདི་འོད་གསར་བ་ཟིག་བགྱིས་ག་འཇུག་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་གི། ཆོས་གི་སྟེང་ནས་དངོས་གནས་དྲང་གནས་གི་ད་ ད་ས་སྐྱ་པཎྜི་ཏ་དང་དོ་མཉམ་པའི་མཁས་པ་མང་བྱུང་ཡོད་ནི་རེད། ད་ས་པཎ་ལྟ་བུ་ཟེར་ན་ཁོ་ཚད་མ་རིག་པའི་མཁས་པ་ཧ་ལས་པ་རེད་མ་གཏོགས། གཞན་པ་གི་སྟེང་དམིགས་བསལ་གི་ཁྱད་ཆོས་ཡང་གསུང་གི་ནང་ན་ཆི་ཟིག་ཡོད་ནི་མི་ཤེས་ད། ནང་ཆོས་གི་མཚན་ཉིད་གི་ལྟ་གྲུབ་གི་ཐོག་ཁོང་དང་དོ་མཉམ་པ་ཁོང་ལས་ལྷག་པ་གི་མཁས་པ་མང་བྱུང་ཡོད་ནི་རེད། རེད་ད་ཁོང་གཞན་དང་མི་འདྲ་ས་ཟིག་ག་ཁོང་ཞིག་གི་འཇིག་རྟེན་གི་སྟེང་གི་མཁྱེན་རྒྱ་ཧ་ལས་པ་ཟིག་རེད་ས་སྐྱ་པཎྜི་ཏ། དེ་ཡིན་གཅིག་གི་རྒྱུ་མཚན་ཆི་ཟིག་རེད་གི་ཅིག་ཁར་ཉིན་དང་པོ་དབྱེ་ཞིབ་ཡིན་ནོ་དེ་རེད། ཁོང་གི་ལེགས་བཤད་འདི་བརྩམས་ཆེད་གཅིག་མཁས་པ་ཁོང་གི་ཉམས་མྱོང་དང་ཁོང་རིག་གི་ཤེས་རབ་ཁྱད་པར་ཅན་རེད་དེ་འབྲེལ་བ་གཅིག་ཡོད་རྒྱུ་རེད་བསམ་གི། གཉིས་ནས་ཁོང་གི་ལེགས་སྦྱར་གི་སྐད་དང་སྐད་རིགས་གཞན་པ་མཁྱེན་གི་འདི་རྩོམ་པ་པོ་དེ་འབྲེལ་བ་ཅིག་ཡོད་རྒྱུ་རེད་བསམ་གི། གསུམ་ནས་ད་རུང་དེ་དུས་བཙན་པོའི་རྒྱལ་རབས་འཐོར་ཞིག་ག་སོང་ན་ལོ་མང་ཟིག་མ་འགོར་ཟིག་བཙན་པོའི་སྟོད་གི་ཅིག་གི་འཇིག་རྟེན་སྐྱོང་ཚུལ་གི་ལྟ་བ་ཟིག་དང་བསམ་བློ་མང་ཟིག་འདི་ནང་ཤེས་བཞག་གོ་ཁ་རེད་བསམ་རྒྱུ་ཟིག་རེད། ད་ངག་འཕྲོ་ནས་གཅིག་གི་གཅིག་ག་བརྒྱུད་ནས་ཡོང་ནི་དེ་མོ་ཟིག་གི་ཐོག་ནས་ལེགས་བཤད་འདི་ཧ་ལས་པའི་རིན་ཐང་ཅན་ཟིག་རེད་ར། འདིའི་རིན་ཐང་འདི་གི་ཅིག་གི་ཆོས་འཇིག་རྟེན་གཉིས་ཀའི་སྟེང་ནས་ཉམས་སུ་ལེན་ན་ལེན་ས་འཇོན་ནི་དེ་མོ་ཟིག་རེད། ད་ད་ལྟ་དམངས་གཙོ་རང་དབང་ཟེར་གི་འདུག་རྒྱུ་དེ་ལམ་ལུགས་ཟིག་ར། ལམ་ལུགས་ཟེར་རྒྱུ་དེ་འཇིག་རྟེན་པའི་འཛུགས་ག་དགོས་རྒྱུ་ཟིག་རེད། གི་ཆ་དགོན་པ་ཟིག་ན་མྱི་གི་ཚོགས་པ་ཟིག་རེད། ད་ལམ་ལུགས་དེ་དེ་རིགས་བཙུགས་ནི་སོང་ཟིག་གི་འགྲིག་ནི་རེད་ར། དེ་ཟིག་གི་ལམ་ལུགས་ཡག་པ་ཟིག་ཆོས་པ་ན་འཇིག་རྟེན་པ་གཉིས་ཀ་ཉག་ནི་རེད། ད་ཁོ་རི་ཁྲོད་ནས་དགོན་པ་ཞིག་གི་རྒྱག་འདུག་ནི་ཟེར་ན་ཁོ་ལམ་ལུགས་ཟེར་རྒྱུ་ཟིག་དགོས་ནི་མ་རེད་མ་གཏོགས། མྱི་མང་ཟིག་དེ་རིགས་ལྷ་ན་ཚོགས་ནི་དེ་མོ་ཟིག་གི་ལམ་ལུགས་དགོས་རྒྱུ་ཟིག་ནི་རེད། དེས་ན་ང་ཅག་དགོན་པ་ཟིག་ཡིན་རུང་སྟོན་པ་བཅོམ་ལྡན་འདས་ཀྱི་འདུལ་བའི་ཁྲིམས་དང་སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་དང་མི་འགལ་བའི་ཐོག་ནས་ང་རིགས་ཅག་གི་ཕན་གྱི་ལམ་ལུགས་ཟིག་དང་དམངས་གཙོ་རང་དབང་གི་དང་ལྡན་པའི་ཟིག་ན་ང་ཚོའི་སྟོབས་ཀྱིས་ཀྱི་ཁྱད་ཆོས་ལྡན་པའི་ལམ་ལུགས་དེ་མོ་ཟིག་བཙུགས་ན་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་དེ་ཡི་སོང་ཙང་གི་ཅིག་གི་སྲོལ་རྒྱུན་གྱི་གཞུང་ཟིག་ཧ་ར་གཏུགས་ནི་ད་བོད་རང་གི་སྲོལ་རྒྱུན་གྱི་ནང་ནས་རྩ་བ་བརྗེས་ནི་ད། ད་འདིའི་ནང་ན་ཡང་དེང་སང་གི་འདིའི་ནང་ན་སྤྱིར་བཏང་ད་སྒོ་མཐའ་ཡས་པ་རེད་ར། མཁས་པ་བརྟག་པ་ད་བླུན་པོ་བརྟག་པ་མཐའ་ཡས་པ་ཡོད་གི། ད་དེའི་ནང་ད་ལྟའི་ང་ཅིག་གི་ཡོངས་ཁྱབ་རིན་ཐང་གི་ལྟ་བ་ཆ་ཚང་པོ་ཟིག་ཡོད་ཟིག་དུ་ཡང་གི་ཅིག་ཨུ་ཚུགས་ཡིན་ནི་རེད་གོ། ཡང་འདི་ནང་ཆ་ཚང་པོ་ཡོད་དུ་གང་ཟིག་ནས་ཧིག་གི་ཁྱོད་ནས་ལེན་མི་དགོས། ངར་ཆ་དང་མོ་ནས་ཡོད་ཟིག་གི་ཅིག་གི་དུ་སྐད་ཆ་དུ་བཤད་ན་འགྲིག་ནི་མ་རེད། རེད། ད་འདིའི་ནང་དེའི་ཕྱོགས་སུ་ར་བྲལ་ན་བ་ཅིག་གི་བསམ་བློ་ཟིག་མཐའ་ཡས་པ་ཟིག་ཡོད་པ་100%་རེད། དེ་རིང་ནི་ང་རིགས་ཅིག་གི་དང་མ་བོད་རང་ནས་བྱོན་པའི་སྐྱེས་བུ་དམ་པ་ཟིག་གི་བསམ་བློ་གི་ནང་ནས་སུ་ར་བྲལ་ཁྱེར་འོང་ན། དེ་རིང་ཡིན་ནི་གི་ཅིག་གི་ཉམས་སུ་བླངས་ཚིག་གི་དགོས་པ་རྒྱ་ཆེན་པོ་ཡོད་གོ་བསམ་འདུག་གི། མདོར་ན། ཡོངས་ཁྱབ་རིན་ཐང་གི་ཐད་ནས་ཡང་རེད། དེ་མི་སྣང་ཟུར་སྣང་ནས་གི་ཅིག་གི་སློབ་གསོ་གི་ལག་ལེན་སློབ་གསོ་གི་ལྟ་གྲུབ་འདི་ཅན་པོའི་སྟེང་ནས་ཡིན་ན་ལེགས་བཤད་འདིའི་ནང་ཞིག་གི་རིན་ཐང་ཅན་མང་ཡོད་གི། ད་གི་ད་གནས་སྐབས་ང་ཅི་དེ་ཙམ་ཡིན་འཇོག་ད་དེའི་རབ་བྱེད་དང་པོ་རྫོགས་སོང་ཟིག་ད་གི་ད་དེའི་གཞུག་ནས་གི་ཆ་ཅིག་ག་ད་འཇོག་ཐུབ་ནི་མ་རེད། ད་གི་ད་རེས་རང་མགོ་ཙམ་ཟིག་བཟུང་ནི་རེད། ད་གི་མགོ་ཙམ་ཟིག་བཟུང་ན་འདི་ཅིག་གྲ་འགྲིག་བྱ་དག་ཟིག་ཡིས། ཅིག་ཆི་ཟིག་ལེགས་བཤད་ཚན་པ་རེ་རེ་བསམ་བློ་ཞིབ་མོ་ཟིག་དང་དཔྱད་པ་ཞིབ་མོ་ཟིག་ད་གི་དེ་འབྱར་ནས་གཏམ་རྒྱུད་རེ་སྦྱར་དེ་མོ་ཡིན་གྱི་དུས་ཚོད་ཚོ་བྱུང་ཚིག་གི་སྤྱིར་བཏང་འདི་ཧ་ལས་པའི་དགེ་མཚན་ཡོད་ས་རེད། ད་ཡིན་ནའང་ད་གི་ཅིག་རང་ད་རང་ཐད་ཀ་ཐད་ཀ་ནས་ཅིག་རེ་བཤད་ཁ་ཡིན་ནི་རེད། ད་དེའི་ནང་འབྱོར་རྒྱུ་མི་འབྱོར་རྒྱུ། དེ་འཕྲོ་དེའི་གོ་བ་ཡང་དག་པ་སོང་ནི་མ་སོང་ནི་ཆ་ཚང་ཡོད་རྒྱུ་རེད་བསམ་འདུག་གི། ད་འདི་ཐོན་ནི་ད་རང་ལེགས་བཤད་ཙི་བཤད་ན་འགྲིག་གི་ཟིག་དེ་མོ་ཟིག་གི་སྟེང་ནས་དེ་རེ་གསུང་གི་བསྡད་ནི་རེད། ད་གི་ཁྱེད་རྣམ་པ་ཆ་ག་ཡིན་ན། སྤྱིར་བཏང་ང་ཆ་དགེ་འདུན་པ་ཟིག་ཡིན་ན་གཙོ་བོ་ནང་ཆོས་ཀྱི་མཚན་ཉིད་ཀྱི་ཐོག་སློབ་སྦྱོང་བྱེད་རྒྱུ་འདི་འདྲའི་གལ་ཆེན་པོ་ཟིག་མེད་ཀི་ར། དེའི་ཟུར་ར་གི་ཆ་ག་དུས་རབས་ཀྱི་བློ་མིག་དང་དེང་སང་གི་འགྲོ་ལུགས་ཙི་གེ་ཟིག་མ་ཤེས་ཙི་གི་ཆོས་ཀྱི་ཉམས་ལེན་ན་དུ་མ་འཁོར། དེའི་འགྲོ་ལུགས་དུ་མ་ཤེས་ཙི་གི་གི་ཆ་ག་ལམ་ལོག་པ་ཟིག་ག་འཇོག་ལམ་ལོག་པ་ཟིག་ག་བུད་སོང་ཙི་ང་ཆ་གི་ཁྱོན་ནས་ཕན་མི་ཐོགས་ནས་གནོད་སྐྱེལ་ནས་དེ་མོ་ཟིག་ག་ལོག་གི། གི་ཆ་ནི་སྐྱེ་ས་ནས་འགྲོ་ལུགས་ཀྱི་ལམ་དུ་ཡག་པ་ཟིག་ག་སོང་ན་དེ་ནས་སོ་སོའི་ཆོས་དུ་ཡང་དག་པ་བཟུང་ཙི་གི་དངོས་གནས་དྲང་གནས་ཀྱི་བོད་ཁ་བ་གངས་ཅན་ཟེར་གྱི་གང་ཟག་སྒེར་རེ་རེ་ཕན་ཐོགས་ནི་རེད། དེ་མོ་ཡིན་དུས། ས་སྐྱ་པཎྜི་ཏ་གི་གསུང་འདིའི་ནང་གི་ལེགས་བཤད་དུ་ཅན་པོ་ཡིན་ན་ཞིབ་ཏུ་ཡང་དང་ཡང་དུ་བསམ་བློ་བཏང་ནི་དང་ནང་ནས་ལེགས་བཤད་གནད་འགག་ཅན་ཆ་རེ་སུ་ར་བསྡུ་བསྡད་ནི་དང་འགྲེལ་བ་རེ་འབྲི་རྒྱུ་ནི་དང་དེ་བཤད་པ་རེ་རྒྱག་རྒྱུ་ནི་དང་ཡང་ན་འདི་མོ་གི་སྐོར་ནས་མ་འོངས་པ་ཡིན་ན་ཡང་མཁས་པ་གཞན་པ་སློབ་ཁྲིད་བྱེད་རྒྱུ་ནི་སློབ་ཁྲིད་ཀྱི་རྩ་འཛུགས་རེ་ནི་དང་དེ་མོ་རེ་ཡེད་ཐུབ་ཚིག་གི་དཔེ་མེད་དགེ་མཚན་ཡོད་གི་ཐུབ་བསམ་གི་ད། ད་གི་ད་དེ་ཙམ་ཟིག་རེད། ད་གི་ཅིག་གི་དེ་རིང་དེ་མོ་ཟིག་ཡེད། ད་དེ་གི་རབ་བྱེད་དང་པོ་རྫོགས། ད་ང་ཁ་ཉིན་དང་པོ་རབ་བྱེད་དང་པོ་རྫོགས་ཐུབ་མི་ཤེས། ད་མགོ་ནས་རང་ཚིག་བཞི་ཆ་རེ་སོང་ན་བསམ་ནི་ད་དེ་ཡང་ཉིན་རྟག་པར་མཚམས་མ་ཆད་ད་དེ་རིང་སོང་གི་ད་ཙི་གི་མར་མཚམས་འདྲི་ནི་ཟིག་འོན་ཆོག་རྒྱུ་ཟིག་རེད། ད་གི་ཨོ་སོང་ཟིག་ད་ད་རུང་དུས་ཚོད་གཅིག་གཅིག་ཡང་འགོར་མེད་གི་ཡ། ད་ན་ད་རུང་ཁ་བརྡ་ཙི་གི་ཟིག་ད་ཟིག་གི་ཟིག་ད་གི་སྐར་མ་19་མ་འགོར་མེད་གི་ཡ། ཡིག་ཆ་བྲིས་ཙི་གི་ཟིག་ལང་དགོས་ན་ཐང་ད། ད་གི་ཙི་གེ་ཟིག་བསྡད་ཙི་གི་མི་སྐྱོན་གི། ད་གི་ད་སྤྱིར་བཏང་གི་ལེགས་བཤད་ཟེར་གི་འདུག་རྒྱུ་དེ་མི་རིགས་རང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 ་ལེགས་བཤད་ཡོད་ནི་རེད། ང་ཁ་ནས་ཅི་ཆ་ག་ཟེར་གི་འདུག་རྒྱུ་དེ་རེད། ལེགས་བཤད་ཟེར་གི་འདུག་རྒྱུ་ད་འདི་གི་གཏམ་དཔེ་ད་དེ་ཅན་པོ་འདྲ་ནི་མ་རེད། ད་གི་ཅིག་གི་གཏམ་དཔེ་དཔེ་ཆོས་ང་ཆ་ག་དེ་ཅན་པོའི་སྟེང་ནས་ཡིན་ན་གི་ཅིག་རྩོམ་འབྲི་ནི་ཅན་པོ་ད་དེ་ཅན་པོ་ཉན་པར་ཡག་པ་མ་བཞག་ཟིག་གི་ཅིག་གཏམ་དཔེ་གི་སྟེང་བོད་ཀྱི་ལེགས་བཤད་དུ་ཟེར་ནི་འདྲ་དེ་མོ་ཡོད་གི། ད་དེ་ཅན་པོའི་སྟེང་ནས་གི་ཅིག་ཞིབ་ཚགས་ཡེད་དགོས་གོ་བསམ་འདུག་གི། ལེགས་བཤད་ཟེར་ཟིག་གི་ད་ཕལ་ཆེ་བ་ཟིག་གི་ཅིག་གི་རྒྱ་ཡིག་འདྲ་ཟིག་གི་ཐོག་ནས་ཧ་ར་བལྟས་ཙི་གི་གི་ཡན་ཟེར་རྒྱུ་དེ་ལེགས་བཤད་གི་དོན་རེད། ལེགས་བཤད་དེ་མང་ཆེ་བ་ཟིག་མྱི་རྩོམ་པ་པོ་དངོས་སུ་མྱིང་སྨོས་རྒྱུ་ཡོད་ནི་ཏག་ཏག་བྲིས་ནི་ཡིན་ནི་རེད། ད་གི་ད་ཅིག་ ཆི་ཟིག་དགོས་ནི་རེད་གོ། 谚语 ཟེར་རྒྱུ་ན་འདྲ། ཅིག 俗话 ཟེར་རྒྱུ་ན་འདྲ། ད་ཆེན་པོ་གཏམ་དཔེ་རེད། འདིའི་རྩོམ་ནི་དེའི་རྩོམ་ནི་ཟེར་རྒྱུ་ཅིག་ག་ཡོད་ནི་མ། གནའ་ཟིག་ག་དེ་མོ་ཟིག་ཟེར་སྲོལ་ལ་ཟེར་ནི་རེད། ད་ག་གི་ཅི་ཡིན་ན་ཡང་གཏམ་དཔེ་དག་དམངས་ཁྲོད་ཀྱི་ནང་ནས་སྤྱི་ཚོགས་ཀྱི་ཉམས་མྱོང་ཕྱོགས་བསྡོམས་མི་ཁྱེར་རུང་། སུས་རྩོམ་འདིས་རྩོམ་མེད་ད། དམངས་ཁྲོད་ཀྱི་ངག་རྒྱུན་ན་གཅིག་གིས་གཅིག་ག་ཆག་ཁྱེར་རུང་ནོ་ད་ཆེན་པོ་གཏམ་དཔེ་རེད། དཔེ་ཆོས་ཟེར་ཟིག་གི་ཆི་ཟིག་རེད་ཟེར་དུས། སྟག་ག་ན་གཏམ་རྒྱུད་ཙི་བཤད་རྒྱུ་ཡོད་དགོས་ནི་རེད། དཔེ་ཆོས་ཨ། གཏམ་དཔེ་ཅིག་གཏམ་རྒྱུད་ཙི་དགོས་ནི་མ་རེད། དམངས་ཁྲོད་ཀྱི་ཉམས་མྱོང་ཕྱོགས་བསྡུས་བཞག་ནོ་གཏམ་དཔེ་རེད། དཔེ་ཆོས་ཟེར་ཟིག་གི་རྒྱ་ཆ་ག་成语 ཟེར་གྱི་བཟོ་ནི་རེད། སྟག་ག་ན་ཡིན་དང་མིན་གི་གཏམ་རྒྱུད་ཙི་ཡོད་ནི་ཟིག་དེ་ད་གཉིས་ཀ་ཕལ་ཆེར་གཅིག་པ་ཡིན་ས་རེད། དཔའ་རིས་སངས་རྒྱས་ཀྱིས་དེ་གཉིས་གཅིག་པ་རེད་ཟེར་གོ་གི། ད་གི་དཔེ་ཆོས་དང་གཏམ་དཔེ་གཉིས་ཀ་ཤེས་ག། དཔེར་ན་དཔེ་ཆོས་འདི་ཟེར་ན་བཀའ་གདམས་གི་གསུང་གི་ནང་ནས་དཔེ་ཆོས་དེ་ཚོ་རྣམས་ཡིན་དང་མིན་གི་གཏམ་དཔེ་ཟིག་ག་སྟག་ག་ན་སྒྲུང་ཟིག་བཤད་རྒྱུ་ཡོད་ནི་རེད། སྒྲུང་དེ་སྦྱར་དེ་ནི་སྒྲུང་དེའི་ཐོག་ནས་སུ་ར་བསླབ་སྟོན་ཡོད་གོ་ནི་ལེགས་བཤད་གི་ཚིག་ག་ཅན་པོ་དེ་མྱིང་དཔེ་ཆོས་ཟེར་ནི་རེད། རང་སྤྱི་ཚོགས་ཀྱི་ཉམས་མྱོང་ཕྱོགས་བསྡུས་ཡེད་ཁྱེར་རུང་བཤད་ནི་དེ་མྱིང་གཏམ་དཔེ་ཟེར་ནི་རེད། ད་གི་ཁོ་ལེགས་བཤད་དང་གཏམ་དཔེ་དཔེ་ཆོས་ཅན་པོ་འདི་ཐམས་ཅད་པོ་འདྲ་བའི་ཆ་ཡོད་ནི་རེད། མང་ཆེ་བ་ཀུན་སྤྱོད་བླང་དོར་གི་ཐོག་ག་འཇུག་ལྡོག་སྟོན་བྱེད་གི་ལམ་སྟོན་ཏག་ཏག་རེད། ད་རྩོམ་ལུགས་གི་སྟེང་ནས་མི་འདྲ་རྒྱུ་ཟིག་ག་ལེགས་བཤད་དེ་རྩོམ་པ་པོ་ཡོད་ནི་རེད། ད་གི་ས་སྐྱ་བའི་འདི་ལེགས་བཤད་རེད་ཟེར་ན། དེ་ནས་ད་དཔེ་འཇོག་ཁ་ཡིན་ན་མི་རིགས་ཟིག་གི་སྙིང་སྟོབས། མི་རིགས་ཟིག་གི་ཁུར་གི་གཞི་རྩའི་ཆ་ནས་འཇིག་རྟེན་ལྟ་ཚུལ་དང་རིན་ཐང་ལྟ་ཚུལ། བྱ་བའི་ལྟ་ཚུལ་ཆི་མོ་ཟིག་ན་བསམ་ཚུལ་གི་གཙོ་བོ་གང་ནས་བལྟས་ན་རིག་ཟིག་གི་མི་རིགས་དེ་གི་ལེགས་བཤད་ད་བལྟས་ཚུལ་གི་དཔེ་མེད་མཚོན་ཐུབ་ནི་རེད། ཡ་ཧུ་དཱ་པ་ཆ་ག་འདྲ་ཟིག་ཡིན་ན་འདི་མོ་ཡ་མཚན་ཟིག་ཆི་ཟིག་གི་ཡིན་ནི་རེད། ཆི་ཟིག་གི་ཡིན་ནི་རེད་ཟིག་གི། ཡ་ཧུ་དཱ་པ་སང་གི་ལེགས་བཤད་དེ་ཆ་ག་བལྟས་དུས་ཧ་ལས་པ་ཟིག་ནི་རེད། གོ་སླ་མོ་ད་ཤེས་གི། ཧ་ལས་པ་གི། དཔེར་ན་ཡ་ཧུ་དཱ་པ་གི་སྒྲུང་ཟིག་གི་ཁུར་ཟིག་བཤད། ད་ང་ཁྱེད་ཅག་ད་མགོ་མཇུག་མཚུངས་མོ་ཟིག་ཨེ་འོང་མི་ཤེས་གོ། ད་ང་བརྗེད་གི་ཡོད་གི། ད་སེམས་ངོ་ན་རགས་རིམ་ཟིག་ཡོད་གི། ཡ་ཧུ་དཱ་པ་ཆ་གིས་རྒྱུན་གི་མྱི་འདི་རང་ཚུགས་ཡོད་དགོས་ཟིག་བསླབ་བྱ་རྒྱག་ནི་རེད། ཁུར་གི་ཞ་ཡི་ཆ་ག་མྱི་འདི་རང་ཚུགས་དེ་གཙོ་བོ་ཡིན་ཟེར་ནི་རེད། རང་ཚུགས་གཙོ་བོ་ཡིན་ཟེར་རྒྱུ་པོ་ཆི་ཟིག་རེད་ཟེར་ན། བྱ་བ་ཟིག་གི་དོན་དག་སྣ་ཁ་ཁེར་མ་ཟིག་གི་ཐོག་ནས། དཔེར་ན་དོན་དག་སྣ་ཁ་ཁེར་མ་ཟིག་གི་ཐོག་རང་རང་གི་བྱ་བ་ཟིན་དུས་རང་རང་གི་འདང་རྒྱབ་རང་ཚུགས་ཡོད་དགོས་མ་གཏོགས། མྱི་10ཐམ་པ་བཤད་སྐབས་གཅིག་དང་10ཐམ་པ་བོ་གནས་ལུགས་ཡོད་ཟེར་ནི་རེད། གནས་ལུགས་མེད་ནི་ཏག་ཏག་ཁྱོན་ནས་མི་བཤད་ཟེར་ནི་རེད། གནའ་ཟིག་ག་ཁྱིམ་ཚང་ཟིག་ག་བོང་ལུ་ཟིག་ཡོད་ཟིག། རྒད་པོ་ཧ་ཁྱིམ་ཚང་ཟིག་ག། ད་གི་ཁུར་གི་སང་གི་ཁྱིམ་ཚང་གི་ཅུ་ཟིག་ཟིག་ད་ད། བོང་ལུ་འདི་ཅིག་བེད་སྤྱོད་ཆེན་པོ་ཟིག་མེད་གི། འདི་གི་བ་ཅོ་ཟིག་བ་གླང་ཟིག་ཉོ་འཇོག་རྒྱུ་ཟིག་གི། དེ་འོ་མ་ད་ཆ་ཚང་བཞོས་ཟིག་གི། ཨ་གི་ཁྱིམ་ཚང་ལྕགས་ཀྱི་ཟིག་ཕན་ཐོགས། བོང་ལུ་འདི་བཙོང་དགོས་གི་ཟིག་རེད་ཟིག་ཟིག། ད་གི་དེ་ཧར་རྒན་དང་ཞི་ལི་ཆུང་ཆུང་ལོ་གཅིག་ག་ཟིག་ནས་ན། ད་གཉིས་གི་ད་ཁོང་གཉིས་ཀ་གྲོང་ཁྱེར་ཡེ་ལུ་ས་ལེམ་ཟེར་ན་ད་ན་གི་ཡ་ཧུ་དཱ་པ་ཅིག་འདུག་ས་བ་དེ་བཙོང་ནས་ཡོང་འཇོག་ཟིག། ད་གི་བཙོང་ནས་སོང་ནི་ལམ་ནང་ནས་ཧར་རྒན་གི་ཟིག་ཟིག། ད་བྲག་གི་འཁོར་ཁང་དང་མ་ར་ཁོའི་བོང་ལུ་ཁྲིད་ནས་འཇོག། ད་བ་གི་ཁྱོ་ཆུང་ཆུང་རེད། བོང་ལུ་བཞོན་ད་ཁོ་ཁྱོ་ཁྲིད་ཟིག། ད་གི་བོང་ལུ་བཞོན་ནི་ད་ཧར་རྒན་གི་ཁྲིད་ནས་སོང་དུས་ན། མྱི་ཟིག་གིས་ཟིག་ཟིག་ད། ཁྱི་འདྲ་འདྲ་གི་ཁྱིམ་ཚང་མགོ་རྔ་མེད་ནི་ཟིག་རེད། ཧར་རྒན་རྐང་ཐང་འཇོག་ག་བཅུག་ནི་ཞི་ལི་ཐོག་ག་ཁྲིད་ནི་ད་དཔེ་ཟིག་ཡོད་ནི་མ་རེད་ཟིག་ཟིག། ད་གི་ཧར་རྒན་ངོ་ཚ་ནི། ཨ་ག་སྟབས་བདེན་གི་ཡ། ཁོང་གི་ཁྱིམ་ཚང་ཁྱོན་ནས་འགྲོ་ལུགས་མེད་ནི་སོང་གི་བསམ། ཞི་ལི་ཁྱོད་རྐང་ཐང་སོང་བོང་ལུ་ཁྲིད་ད་ཁོས་བཞོན་ཟིག་ཟིག། ད་གི་ཧར་རྒན་གི་བཞོན་ནི་ད་ཞི་ལི་ཡང་བོང་ལུ་ཁྲིད་ནི་སོང་དུས་ན་ལམ་ནང་ནས་ཡང་མྱི་ཟིག་ག་ཐུག་ཟིག། ཟིག་ཟིག་ད། ཁྱི་འདྲ་འདྲའི་ཁྱིམ་ཚང་འགྲོ་ལུགས་མེད་ནི་སོང་ཟིག་རེད། ཞ་ཡི་ཆུང་ཆུང་སྙིང་རྗེ། འདི་མོ་ཆུང་ཆུང་ཟིག་རྐང་ཐང་འཇོག་ག་བཅུག་ན་མྱི་ཆེ་བོ་བོང་ལུའི་ཐོག་ག་བུད་འདི་ད། ད་དཔེ་ཟིག་མེད་གི་ཟིག་ནི་ཁ་བརྡ་ཡེད་ཟིག་ཙམ་ནས། ཨོ་ད་ཁྱོད་ནི་མི་འགྲིག་གི་བསམ་ཟིག། ད་དུ་མ་རེད། གི་གཉིས་རྐང་ཐང་འཇོག། གི་གཉིས་བོང་ལུ་ཁྲིད་ནི་འཇོག་ཟིག་ཟིག། གཉིས་ཀ་རྐང་ཐང་བབས་ནི་བོང་ལུ་ཁྲིད་ནི་སོང་དུས་ན་ཡང་ལམ་ནང་ཟིག་ནས་ཞིང་བ་ཟིག་ན་ཅིག་གི། ད་འདི་ཉ་ཁྱི་འདི་འདྲའི་བློ་ཟིག་རེད། བཞོན་པ་ཁྲིད་ནི་ད་གཉིས་ཀ་རྐང་ཐང་སོང་བཞོན་པ་ཁྲིད་ནི་འཇོག་ནི་ཟིག་གང་ན་ཡོད་ནི་རེད་ཟིག་ཟིག། ད་གི་བདེན་གི་བསམ་ཟིག། བཞོན་པ་ཁྲིད་ཁོང་ཉ་རྐང་ཐང་། ད་དུ་མ་རེད། ངེད་གཉིས་ཀྱིས་བཞོན་འཇོག་ཟིག་ཟིག། ཧར་རྒན་གི་བཞོན་ད་ཞ་ཡི་འཕོང་བར་བཞག་ནི་བོང་ལུ་བཞོན་ནི་སོང་ནི་རེད། ད་སོང་དུས་ད་དེ་གི་ཆོས་པ་ནི་འདྲ། ད་ཡེ་ཤེས་དེ་ཡ་ཧུ་དཱ་པ་གི་ཆོས་པ་ནི་འདྲ། དེ་མོ་ཆོས་པ་ཟིག་ག་ཐུག་དུས་ན། ད་ཁྱི་འདྲ་འདྲའི་མྱི་བརྩེ་བ་མེད་ནང་ཉིད་རེད། གནམ་གཤིས་འདི་མོ་ཟིག་ཚ་གི། ལམ་འདི་མོ་ཟིག་བདེ་གི། རྐང་ཐང་མི་འཇོག། བོང་རྒན་ཁེར་མ་ཟིག་གི་ཐོག་མྱི་གཉིས་བཞོན་ནི་ད་ཁྱོད་ནི་སྙིང་རྗེ་རྩ་བ་ཉིད་ནས་མེད་ནི་རྟགས་རེད་ཟེར་ན། ད་གི་སྐད་པོ་འདང་ཟིག་རྒྱབ་དུས་ད་ཆི་ཟིག་འདྲ་ཟིག་དགོས་ཁྱོད་ནི་མ་ཤེས་ནི་རེད། ཁྱོད་ནི་ཆི་ཟིག་དགོས་མ་ཤེས། དེ་མེད་དུས་དེ་ཆོས་པ་དེ་ཆི་ཟིག་ད་ཁྱོད་ཁྱོད་ནི་མ་རེད། ཁྱོད་བོང་ལུ་དེ་ཁོ་བྱིན་ན་ཞོག་ད་ཁྱོད་བསོད་ནམས་བསགས་བཞག་ནི་རེད་ར། ད་ཆེ་ཞོག་ད་ཁྱོད་ཁོ་བྱིན་ན་ཞོག། ཁྱོད་དེ་བསོད་ནམས་བསགས་བཞག་ནི་རེད། ཁྱོད་བོང་རྒན་ན་དེ་མི་སྡུག་ཟིག་གི་མ་འདུག་ཟིག་ཟིག། ད་གི་འདང་ཟིག་རྒྱབ་ཟིག། ད་བདེན་གི་བསམ། བོང་རྒན་ཆོས་པ་བྱིན་འཇོག་ཟིག། ད་གི་དེ་ད་དེ་ཆོས་པ་དེ་བཞོན་ནི་བོང་ལུ་ལྕག་གི་བྱིན་འཇོག་དེ་ཧ་ར་བུད་སོང་དུས་རྒད་པོ་ཐང་ཐང་སེམས་ནང་ཟིག་ནས་ཅིག་ཧོང་སོང་ནི་འདྲ་ཟིག་བདེ་ཐོབ་སོང་ཟིག། ད་བོང་རྒན་ཆི་ཟིག་ཁྲིད་ན་དུ་མིན་བཞོན་ན་དུ་མིན། དེ་ནས་ཞ་ཡི་གིས་ཟེར་ཟིག། ད་ཁྱོད་བོང་ལུ་བྱིན་འཇོག། ད་ད་གི་གཉིས་ཀྱིས་བ་ཅོ་ཆི་ཟིག་ཉོ་དགོས་ནི་རེད། ད་བོང་ལུ་བྱིན་མེད་ན་ན་བ་ཅོ་ཉོས་ན་བ་ནི་རེད་ན། ད་ཆི་ཟིག་དགོས་ནི་རེད་ཟེར་དུས་རྒད་པོ་འདང་རྒྱག་ནང་ཧོང་སོང་ཟེར་ནི་རེད། ད་གི་དེའི་གཏམ་རྒྱུད་གི་ནང་ཁྱོད་དུ་ད་ཀུན་པོ་བཤད་ནོ་གནས་ལུགས་ཡོད་ནི་རེད་ཡ། གང་གི་བཤད་ནོ་གནས་ལུགས་མེད་གི། ད་ཕྱི་ནང་གི་མྱི་རེ་རེ་གི་བཤད་ནོ་གནས་ལུགས་རེ་རེ་ཡོད་ནི་རེད་ཟེར་ནི་རེད། སྤྱིར་བཏང་མྱི་གི་གནས་ལུགས་ཀུན་པོ་ཉན་དགོས་ནི་རེད། ད་མྱི་ཟེར་རྒྱུ་འདི་ཡིན་དང་མིན་གི་རང་ཚུགས་ཡོད་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་ནི་རེད་ཟེར་ནི་རེད། མི་དུ་མ་མྱི་100ཐམ་པའི་ཁ་བཅག་ན་100ཐམ་པ་དག་གླང་མྱི་རེའི་ཁ་ནས་གླུ་རེ་བླངས་དུས་ཅང་ཅང་ཟིག་བཤད་རྒྱུ་ཡོད་ནི་རེད། ད་གི་ད་ལྟའི་གཏམ་རྒྱུད་དེའི་ནང་ལྟོས་ད། ཐམས་ཅད་དང་གནས་ལུགས་ཡོད་ནི་རེད་ར། དེ་རིང་སོང་ཙི་གི་འདི་དང་འདི་ལྟ་བུའི་གཏམ་རྒྱུད་གི་ཡག་པོ་བསྡད་པ་གི་ཁྱིམ་ཚང་གི་ཞ་ཡི་ཆ་ག་སློབ་གསོ་རྒྱབ་ནི་འདི་མོ་གི་དཔེ་བཤད་ནི་ད་ཞ་ཡི་གི་བསམ་པའི་ནང་རང་ཚུགས་ཡོད་དགོས་ནོ་ན་འདི་ཅན་པོ་བག་ཆགས་དེ་དེ་རིང་འཇོག་ནི་ཡོང་ནི་རེད་ར། དེ་ཡི་སོང་ཙི་གི་མི་རིགས་ཟིག་གི་ཁུར་གི་ལེགས་བཤད་གི་ཚིག་ག་དེ་གི་ཁུར་གི་ལེགས་བཤད་དེ་གཙོ་བོ་ཟིག་ནི་རེད། ད་མཚན་ཉིད་རིག་པ་གི་ཆེས་གཏིང་ཟབ་པོ་ཟིག་བཤད་གི་ད་ན་ཕྱི་རབས་པ་ཟིག་གི་གོ་བ་གོ་ནི་མ་རེད། ད་ལེགས་བཤད་འདི་གལ་ཆེན་རེད། ལེགས་བཤད་འདི་ས་སྐྱ་པའི་འདིའི་ནང་ནས་ལེགས་བཤད་འདི་རང་ཚིགས་བཅད་ཚིགས་བཅད་ཀྱི་རྣམ་པ་ཡིན་དོ་གི་ཚིག་ཤིན་ཏུ་འཇམ་པོ་གོ་རྒྱུ་ཟིག་རེད། ད་འདིའི་ནང་གི་ལེགས་བཤད་ཀྱི་གོ་དོན་དང་འབྲེལ་ནས་གཏམ་རྒྱུད་བསྒྲིགས། གཏམ་རྒྱུད་རྩོམ། དེའི་ཕྱིར་འོང་དེའི་གི་གཏམ་རྒྱུད་དེ་ཡིན་ན་ཕྱི་རབས་ནས་མི་རབས་ཕྱི་མ་ཕྱི་མ་བག་ཆགས་བཞག་ནས་འདིའི་ནང་གི་ད་ཕྱིས་ཀྱི་ལེགས་བཤད་ཀྱི་ནང་ནས་གལ་ཆེན་ཆེ་ས་རབ་བླངས་ཟིག་གི་ཡང་འགའ་ཞིག་ཡུལ་དུས་ཀྱི་དབང་གིས་ཡང་ད་ལྟ་རིན་ཐང་མེད་པ་ཆགས་སོང་ནི་ཡོད་ནི་རེད་ར། དེའི་སོང་ཙི་གི་ལེགས་བཤད་ཀྱི་དེ་སོ་གཏམ་རྒྱུད་བསྒྲིགས་དེ་མོ་ཡིན་ན་ཕུན་སུམ་ཚོགས་པ་ཡིན་ཟིག་གི་ཕྱིས་ཀྱི་ཤིན་ཏུ་གལ་ཆེན་པོ་ཡིན་རྒྱུ་རེད་བསམ་འདུག་གི་ད། ད་ག་ད། དེ་མོ་འདྲ་ཟིག་རེད། ད་ང་ཅག་གི་དེ་ཙམ་ཟིག་རེད། ད་ག་ཁྱེད་རྣམ་པ་ཐམས་ཅད་ཀྱི་ཡང་ཅིག་གི་ཅི་ད་རེས་ལེགས་བཤད་ད་ཟིག་བལྟས་བཞག་ནས་དགོས་པ་རེད་ན་ད་ག་ཉིན་མཚམས་མཚམས་མ་ས་སྐྱ་ལེགས་བཤད་ཟིག་རེད་ཀློག་རྒྱུ་ང་རེ་བ་ཡིན། ད་མིན་ན་ཅིག་ག་མེད་གི་ད་དེ་རིང་ང་ཅི་དེ།